རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་2025སྤྱི་ཟླ་10པའི་ཚེས་1རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་གུས་མོས་རྒྱལ་སྤྱིའི་ཐོག་སྐད་གྲགས་ཤིན་ཏུ་ཆེ་བའི་གསར་འགྱུར་ཁ་ཤས་ཅིག་མཉམ་སྤྱོད་ཞུ་ཡ་ཡིན་པས། ཐུགས་སེམས་སྤྲོ་པོའི་ངང་ནས་གསན་རོགས་གནང་། ཐུགས་རྗེ་ཆེ། དེ་རིང་རྒྱལ་སྤྱིའི་གསར་ཁང་ནང་ལ་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་ག་རེ་འདུག་ཞུས་ན། ཨ་རིའི་སྲིད་འཛིན་ཁྲོམ་གྱི་གཞུང་ཡོད་པ། གཞུང་དེ་ཨ་ནི་སྒོ་རྒྱག་དགོས་འཁེལ་ཤག་ཟེར་བ། སྒོ་རྒྱབ་ཡས་ཀྱི་རྒྱུ་མཚན་ག་རེ་ཡིན་མིན་དེ་ཨ་ནི་ཁྱེད་རང་ཚོས་གསན་རོགས་གནང་། ཨ་རིའི་སྲིད་འཛིན་ཁྲོམ་གྱི་གཞུང་དང་ཨ་ནི་གྲོས་ཚོགས་གཉིས་ཀྱི་བར་ལོ་འཁོར་མ་དངུལ་གྱི་གྲོས་མཐུན་འཇོག་མ་ཐུབ་པའི་རྐྱེན་གྱིས་གནས་སྐབས་རིང་ག་སྒོ་བརྒྱབ་ཤག་རྦད་དེ་བརྒྱབ་མི་འདུག་ཞུ་ཡས་ཡིན། ད་འདི་ག་རེ་བྱེད་འདུག་ལབ་ན། མདང་དགོང་དགོང་དག་ཨ་རིའི་གི་རྒྱ་གར་ལ་དགོང་དག་རེད། ཨ་རིར་མཚོན་པ་ན་ཞོགས་ཀས་ཆུ་ཚོད་12དང་སྐར་མ་1ལ་བྱུང་བའི་གནས་ཚུལ་རེད་ཤག་རེད་པ། སྤྱི་ཟླ་10པའི་ཚེས་པ་1་2025ལ། ད་འདི་ཨ་རིའི་སྲིད་འཛིན་ཁྲོམ་གྱི་གཞུང་འདི་མ་དངུལ་འབྱོར་མ་རེད་པས། འོ་འདི་ཨ་ནི་མ་དངུལ་འདི་རྫོགས་པ་རེད་ཟེར་བ་བཞག་ཡ་འདི། ཨོ་ད་འདི་ག་རེ་འདུག་ལབ་ཡིན་ན། ད་ལྟ་གྲོས་ཚོགས་གོང་མ་ལབ་ཡོད་དོ། དབྱིན་སྐད་ནང་ཞུས་ན་སེ་ནེཊ་ནང་ཟེར་དོ། གྲོས་ཚོགས་གོང་མའི་ནང་ཨ་ནི་སྤྱི་མཐུན་ཚོགས་པའི་ཚོགས་མི་ཚོས་ག་རེ་བྱས་འདུག་ལབ་ཡིན་ན། སྤྱི་ཟླ་ཟླ་བ་11པའི་ཚེས་21བར་ཨ་ནི་རྒྱུན་སྐྱོང་བྱེད་ཀྱི་ཆེད་དུ་རེད་པ། ད་ལས་ཀ་ཏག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 ་བྱེད་ཆེད་དུ་དུས་ཡུན་ཐུང་ཐུང་གི་མ་དངུལ་གྱི་ཨ་ནི་ཁྲིམས་འཆར་གཙང་མ་ཅིག་བཟོས་ཤག་ཟེར་བ། ཁོ་ཚོས་འོང་ཁྲིམས་འཆར་གཙང་མ་ཅིག་བཏོན་ཡས་ཀྱི་འབད་བརྩོན་བྱས་ཤག་འོ་འདི་འབད་བརྩོན་བྱས་བྱས་ཡིན་ནའི་ལས་ཟེར་བ། ཨ་ནི་ཁོ་ཚོས་འོས་བསྡུ་ཅིག་བྱས་ཤག་རེད་པ། འོས་བསྡུ་འདི་ཨ་ནི་དངོས་གནས་བྱས་པ་ན་མི་60དགོས་རེད་ཟེར། འོས་བླུགས་བྱས་རེད་པ། ཡིན་ནའི་ལས་55ནས་ཨ་ནི་45མ་ཞིག་རག་མི་འདུག་འོ་འདི་རྐྱེན་པས་རེད་པ། ད་ལྟ་ཁྲོམ་གྱི་གཞུང་འདི་སྒོ་བརྒྱབ་ཤག་ང་རང་ཚོ་ཚང་མས་མཁྱེན་པ་ནང་བཞིན་ཨ་རིའི་ནང་ལོགས་ད་ཨ་རིའི་གི་ཁྲིམས་འདི་ཟིན་བསྡད་མཁན་སོང་མ་རེད། རྒྱལ་ཁབ་འདི་འཇུས་བསྡད་མཁན་གྱི་ཨ་ནི་ཚོགས་པ་ཆེན་པོ་གཉིས་འདུག་ག་ཆེན་པོ་འདི་གཅིག་འདི་ཌེ་མོ་ཀྲེ་ཊིག་པར་ཊི་དམངས་གཙོའི་གི་ཤོག་ཁག་འདི་བྱས་རེད་པ། གཉིས་པ་འདི་ཨ་ནི་ད་ལྟ་སྲིད་འཛིན་ཁྲོམ་གྱི་ཤོག་ཁག་འདི་རི་པབ་ལི་ཀན་པར་ཊི་ཟེར་ཏེ་སྤྱི་མཐུན་ཚོགས་པའི་ཤོག་ཁག་འདི་རེད་པ། བྱས་ཙང་ཨ་ནི་སྤྱི་མཐུན་ཚོགས་པའི་ཤོག་ཁག་འདི་དང་ཨ་ནི་ད་ལྟ་དམངས་གཙོའི་ཤོག་ཁག་འདི་གཉིས་ཨ་ནི་ད་འདི་ཆགས་བསྡད་འདུག་ག་ཁ་གཏད་བཟོ་ཅིག་ཆགས་བསྡད་འདུག་ག་ཡང་འོ་འདུག་བྱས་ནས་ཨ་ནི་དམངས་གཙོ་ཚོགས་པས་ཨ་ནི་གྲོས་འཆར་འདི་ལ་ངོ་རྒོལ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་ད་ལྟ་མ་དངུལ་གྱི་གྲོས་འཆར་ཞིག་འདུག་ག་འོ་འདི་ནང་ལ་ཨ་ནི་འཕྲོད་བསྟེན་དང་འབྲེལ་བ་རེད་པ། འཕྲོད་བསྟེན་དང་སྤྱི་ཚོགས་ཀྱི་ལས་རིམ་འོ་འདི་ཚུད་ཡོད་མ་རེད་ཟེར། འོ་འདི་རྐྱེན་པས་ཁོ་ཚོས་ཨ་ནི་ངོ་རྒོལ་བྱས་པ་རེད། ད་ལྟ་དམངས་གཙོ་ཚོགས་པས་ཨ་ནི་འཕྲོད་བསྟེན་དང་སྤྱི་ཚོགས་དང་འབྲེལ་བའི་ལས་རིམ་ཨ་ནི་གལ་ཆེ་ཁག་ཅིག་ཡོད་རེད་ཟེར། འོ་འདི་ད་ལྟ་སྲིད་འཛིན་ཁྲོམ་གྱིས་སྤྱི་ཟླ་11ནང་ལ་སྤེལ་ཡས་ཀྱི་ཨ་ནི་མ་དངུལ་ཅིག་འདུག་ག་གནས་སྐབས་ཀྱི་མ་དངུལ་འདི་ནང་ཚུད་ཡོད་མ་རེད་ཟེར། འོ་འདི་ཨ་ནི་དམངས་གཙོ་ཚོགས་པས་ཨ་ནི་འདི་ལ་ངོ་རྒོལ་བྱས་པ་རེད་ཟེར་བ། དམངས་གཙོ་ཚོགས་པས་གྲོས་འཆར་དེ་ལ་ངོ་རྒོལ་བྱས་པ་རེད་ཟེར་གནས་ཚུལ་ཞིག་འདུག་ད་ཁྲོམ་གྱི་གཞུང་འདི་སྒོ་བརྒྱབ་རེད་ལབ་ཀྱི་གནས་ཚུལ་ཅིག་གོ་བ་རེད་པ། གོ་དུས་ཙམ་པས་ཨ་ནི་ཨ་རིའི་ནང་ལོགས་ལ་རེད་པ། དམིགས་བསལ་གྱི་ཨ་ནི་ཨ་རིའི་གི་ཨ་ནི་དབུས་གཞུང་འདི་ལ་ཨ་ནི་བརྡབ་གསིག་ཕོག་པ་ག་རེ་བྱུང་ཡོད་རེད་ཟེར་བ། ག་རེ་བྱུང་འདུག་ལབ་ཡིན་ན། ད་ལྟའི་ཆ་ནས་ཨ་ནི་ཕེ་ཌེ་རལ་ཨེ་ཇེན་སི་ཟེར་བ་གཞུང་གི་ལས་ཀ་བྱེད་མཁན་མང་པོ་ཅིག་རེད་པ། ཚོང་ཡིན་ནའི་འདྲ། དེ་ཚོ་སྒོ་རྒྱག་དགོས་འཁེལ་བ་རེད་ཟེར་བ། ཨ་ནི་ད་ལྟ་གོ་ཝར་མེན་ཊི་ཝོར་ཀར་ཟེར་བ་གཞུང་ཞབས་པ་ཡོད་རེད་པ། ཨ་རིའི་ནང་ལོགས་གཞུང་ཞབས་པ་དེ་ཚོ་མང་པོ་ཅིག་ཡིན་ན། Hundred of thousands ཟེར་དུས་རེད་པ། སྟོང་ཕྲག་མང་པོ་ཅིག་ཁོ་ཚོ་ཨ་ནི་ལས་གནས་ནས་གནས་སྐབས་རིང་ག་བུད་པ་རེད། ནང་ལ་ལོག་བཏང་བ་རེད། མ་ཟད་ཁ་ཤས་ཅིག་ཨ་ནི་ད་ལས་ཀ་ཛ་དྲག་འདྲ་ཡོད་རེད་པ། གལ་གནད་ཆེ་བའི་ལས་གནས་འདྲ་ག་ལས་ཀ་བྱེད་མཁན་མི་དེ་ཚོ་ལ་གླ་མེད་ཀྱི་ལས་ཀ་མུ་མཐུད་བྱས་བྱེད་བསྡད་ཡོད་རེད་ཟེར་བ། ད་མང་ཆེ་ཅིག་ཨ་ནི་ད་ལོག་བཏང་བ་རེད་ཟེར། ཕུད་པ་རེད་ཟེར། དེའི་ཆ་ནས་དགོས་མཁོ་ཅན་གྱི་ཨ་ནི་མེད་དུ་མི་རུང་བའི་ལས་གནས་ཁ་ཤས་ཅིག་འདུག་རེད་པ། ད་འདི་ག་རེ་འདུག་ལབ་ན་སོ་ཤལ་སེ་ཀུ་རི་ཊི་ཟེར་བ། སྤྱི་ཚོགས་ཀྱི་བདེ་འཇགས་ཆེད་མེ་ཌི་ཁེར། ཨ་ནི་ད་ལྟ་སྨན་དང་འབྲེལ་བ་ཡོད་རྒྱུ་རེད་པ། སྨན་ཞབས་ཡིན་ནའི་དེ་འདྲ་རེད་པ། འོ་དེ་བྱས་ཨེར་ཊེ་ཕིག་ཀོན་ཊོལ། ཨེར་ཊེ་ཕིག་ཀོན་ཊོལ་ལབ་དེ་ད་ལྟ་གནམ་ལ་འགྲོ་དུས་ཙམ་པས་གནམ་གྲུ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་པ། གནམ་གྲུ་དེ་ཚོ་འགྲོ་དུས་ཙམ་པས་ཨ་ནི་འདི་འདི་ལ་འགྲོ་ན་འགྲིག་རེད། ཕ་གི་ཕ་གིར་འགྲོ། འགྲིམ་འགྲུལ་པ་ཅིག་ཡོད་པ། འོ་དེ་ཨ་ནི་དོ་དམ་བྱེད་མཁན་དེ་ཚོ་ལ་ཨ་ནི་ལས་ཀ་ད་ལྟ་བྱེད་ཀྱི་ཡོད་རེད། གླ་ཆ་མེད་པའི་ཐོག་ནས་རེད་པ། ཨ་ནི་ཁྲིམས་རྩོད་པ། ཁྲིམས་དཔོན། ལོ་ཨེན་ཕོར་སི་མེན་ཊི་ཟེར་བ་དེ་ཚོ་བྱས། དེ་ནས་ནེ་ཤ་ནལ་སེ་ཀུ་རི་ཊི། རྒྱལ་ཁབ་དེ་བདེ་འཇགས་སྒང་ལ་གནས་དགོས་ཡོད་ན་ཨ་ནི་དེ་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་རེད་པ། འོ་དེ་ཚོ་ལས་ཀ་བྱེད་ཀྱི་ཡོད་རེད་ཟེར་རེད་པ། མང་ཆེ་ཅིག་ད་ཚང་མ་ལོ་ཅིག་གླ་ཆ་མེད་པའི་ཐོག་ནས་བྱེད་བསྡད་ཡོད་རེད། གཞུང་འདི་སྒོ་བརྒྱབ་ཡས་ཅིག་ཡོད་རེད་པ། ཨ་རིའི་གཞུང་སྒོ་བརྒྱབ་ཡས་ཅིག་ཨ་ནི་ཐེངས་དང་པོ་བྱུང་འདུག་ལབ་ན་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད་ཟེར། སྔོན་མ་ལོ་7སྔོན་ལ་ཡིན་ནའི་ལས་འདི་འདྲས་ཀྱི་གནས་སྟངས་ཅིག་བྱུང་བ་རེད་ཟེར། མ་དངུལ་འདི་ད་དངུལ་འདི་མེད་པ་བྱས་རེད་པ། ད་རྡོག་རྡོག་བཤད་ན་ང་ཚོའི་ཁ་སྐད་ནང་རྩྭ་སྐམ་བྱས། དཔེ་ཆ་བཞག་ན་སྦྱིན་བདག་ལགས་ཅིག་ད་བཟོ་གྲྭའི་ནང་སྦྱིན་བདག་ལགས་ཅིག་དངུལ་རྫོགས་པ་རེད། དངུལ་རྫོགས་ན་བ་ལས་མི་དེ་ཚོ་གླ་ཆ་སྤྲད་དགོས་རེད། ཨ་ནི་བཟོ་གྲྭ་དེ་མུ་མཐུད་བྱས་ནས་ལས་ཀ་བྱེད་ཐུབ་མ་རེད་པ། འོ་འདི་ནང་བཞིན་ཨ་ནི་ཨ་རིའི་གཞུང་དེ་ད་ལྟའི་ཆ་ནས་མ་དངུལ་དེ་མེད་དུས་ཙམ་པས་ཨ་ནི་སྒོ་བརྒྱབ་རེད་ཟེར། སྲིད་འཛིན་ཁྲོམ་ཡང་ཨ་རིའི་གི་སྲིད་འཛིན་ཐེངས་མ་དང་པོ་དེ་ལངས་དུས་ཙམ་པས་ཡང་གནས་སྟངས་ཅིག་བྱུང་ཤག་ཟེར་བ། གནས་སྟངས་དེ་བྱུང་བྱས་ཨ་རིའི་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་སྒོ་བརྒྱབ་པ་གཞུང་སྒོ་བརྒྱབ་པ་རིང་ཤོས་དེ་བྱུང་བ་རེད། དེ་ག་དུས་བྱུང་འདུག་ལབ་ཡིན་ན། 2018ཀྱི་སྤྱི་ཟླ་12པའི་ཚེས་པ་22ནས་བྱས་2019འི་སྤྱི་ཟླ་དང་པོ་ཚེས་པ་25བར་དུ་རེད་བ། ཁྱོན་བསྡོམས་ཉི་མ་35རིང་ཨ་རིའི་གཞུང་དེ་སྒོ་བརྒྱབ་དགོས་ཁེལ་བ་རེད་ཟེར། འདས་པའི་ལོ་དེའི་ནང་ལ་རེད་བ། དེ་དུས་སྲིད་འཛིན་ཁྲོམ་ཁོ་རང་ཡིན་ན་ཨ་རིའི་གི་སྲིད་འཛིན་དང་པོ་དེ་ལ་ཡར་ལངས་པའི་སྐབས་སུ་རེད་ཤག་ལ་ནི། ཨ་ནི་ཨ་རིའི་ལོ་རྒྱུས་ནང་ལ་first major shutdown ཟེར་གྱི་འདུག་ག་སྒོ་བརྒྱབ་ཡས་ཀྱི་དུས་ཚོད་རིང་ཤོས་དེ་བྱུང་བ་རེད་ཟེར། ད་ད་ལྟ་ཁོ་རང་སྲིད་འཛིན་གྱི་རྐུབ་བཀྱག་སྒང་ལངས་བྱས་ཐེངས་མ་གཉིས་པ་དེ་ལངས་ཀྱི་ཡོད་རེད་བ། ཡང་གནས་ཚུལ་དེ་འདྲས་ཅིག་བྱུང་བ་རེད་ཟེར་བ། ད་ཨ་རིའི་གི་ནི་གཞུང་དེ་ག་ཚོད་རྒྱུན་རིང་པོ་སྒོ་རྒྱག་གི་ཡོད་མེད་དེ་བཤད་ཐུབ་མ་རེད་ལབ་ཤག་གསར་ཁང་ནང་ལ་རེད་བ། ད་ཨ་རིའི་ནང་ལོགས་ག་ག་རེ་སྒོ་རྒྱག་པ་རེད་ཟེར་བ། གཞུང་གི་ད་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་བ། བ་ལ་དང་པོ་དེ་non essential ཟེར་དུས་དགོས་མཁོ་ཞེ་དྲག་མེད་མཁན་གྱི་ཨེ་འདྲས་ཡོད་རེད་བ། ལས་ཁུངས་ཟེར་བ་དེ་ཚོ་སྒོ་རྒྱག་པ་རེད་ཟེར། དཔེ་ཆ་བཞག་ན་ག་རེ་འདུག་ལབ་ཡིན་ན། National Park། ཨ་རིའི་ནང་ལོགས་ཡོད་པའི་ཁོ་རང་ཚོའི་ལུང་པའི་སྤྱི་གླིང་ཡོད་རེད་བ། པཱརྐ་ཟེར་ན་སྤྱི་གླིང་རེད་བ། འོ་འདི་བྱས། Federal Museum། ད་ལྟ་གཞུང་གི་དེ་ཡོད་བ། འགྲེམས་སྟོན་ཁང་། མིའུ་ཛིམ་ལབ་ན་འགྲེམས་སྟོན་ཁང་རེད་བ། ཨ་ནི་དེ་ནས་ད་Virus Research Operation། ད་ལྟ་ཨ་རིའི་ནང་ལོགས་ལ་འདི་མང་པོ་ཅིག་བྱེད་བསྡད་ཡོད་ས་རེད་བ། ཞིབ་འཇུག་རི་སར་ཆི་ལབ་ན་ཞིབ་འཇུག་རེད་བ། ཞིབ་འཇུག་བྱེད་སའི་ལྟེ་གནས་འདྲ་ཡོད་རེད་བ། དེ་ཚོ་སྒོ་རྒྱག་པ་རེད་ཟེར། ད་ཨ་རིའི་སྒེར་པ་མ་རེད། ད་ཨ་རིའི་གཞུང་གི་རེད་པ། ད་དེ་ནས་Federal Agency ཟེར་གྱི་རེད་པ། Federal Agency གཞུང་གི་ད་ཚོགས་པ་འདྲ་ཡོད་རེད་པ། དེ་ཚོའི་ནང་ག་རེ་ཚུད་འདུག་ལབ་ཡིན་ན། ཤེས་ཡོན་གྱི་སྡེ་ཚན། Department like Education ཤེས་ཡོན་གྱི་སྡེ་ཚན། དེ་ནས་ཁང་པ། ད་ཁང་པ་འདྲ་དགོས་ལབ་མཁན་ད་མི་སྐྱོ་པོ་ད་homeless ཟེར་བ། ལམ་ཁར་ཉལ་བསྡད་མཁན་ད་དེ་འདྲ་ཡོད་རེད་པ། ཉམ་ཐག་དེ་ཚོ་ལ་ཁང་པ་སྤྲད་མང་པོ་བྱེད་ཡོད་ས་རེད། ལས་ཀ་དེ་ཚོ་བྱེད། Commerce། Environmental Protection ད་ལྟ་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་རེད་ལབ་ལས་འགུལ་སྤེལ་གྱི་ཡོད་རེད་པ། ནམ་རྒྱུན་འོ་དེ་སྒོ་རྒྱག་དགོས་རེད་ཟེར་བ། ཨ་ནི་དེ་ཚོ་ཡིན་ན་ད་ལྟའི་ཆ་ནས་ཞེ་པོ་གལ་གནད་ཆེན་པོ་མེད་ཙང་སྒོ་བརྒྱབ་རེད་ཟེར་བ། Research Program ནཱ་ས་ལབ་ཞུ་བ། ད་ལྟ་འཛམ་གླིང་གཞན་པ་འགྲོ་ཡས་ཀྱི་འདྲ་ཡོད་པ། འོ་དེ་བྱས། དེ་ནས་NIH ལབ་ད་དེ་ཚོ་ད་ཚན་རིག་དང་འབྲེལ་བའི་མང་པོ་ཅིག་འདུག་ག་བརྟག་དཔྱད་བྱེད་ས་དེ་ཚོ་ཚང་མ་སྒོ་བརྒྱབ་རེད་ཟེར། དེ་ནས་Administrative Service གཞུང་གི་དང་འབྲེལ་བའི་ནི་ཞབས་ཞུ་བ་ལྟེ་གནས་འདྲ་ག་རེ་འདུག་ལབ་ན་Passport Application། ད་གལ་སྲིད་ཁྱེད་རང་ཨ་རི་ནས་རྒྱ་གར་འགྲོ་ཡས་ཡིན་ན། ཨ་ནི་ད་ལྟ་Passport ཟེར་བ་ཐོངས་མཆན་འདི་དང་འབྲེལ་བའི་ལས་ཀ་མང་པོ་ཡོད་རེད་པ། ཤོག་གུ་ལས་ཀ་དེ་ཚོ་སྒོ་བརྒྱབ་ཡོད་རེད་ཟེར། Visa Processing ད་ལྟ་ཨ་རི་ནང་ཡར་མར་འགྲོ་ཡས་དང་དེ་ཚོའི་གི་བི་ཟ་བྱེད་ཀྱི་ད་ཐོངས་མཆན་སྤྲད་ཡས་ཀྱི་ལས་ཀ་ཡོད་རེད་པ། དེ་ཚོ་སྒོ་བརྒྱབ་པ་རེད་ཟེར། དེ་ནས་འོ་འདུག་མང་པོ་ཅིག་སྒོ་བརྒྱབ་ཡས་ཟེར་ལས་ཀ་མ་བྱས་དང་གཞུག་གུ་ལས་སུ་མ་རེད་པས། དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཤག་ད་ལྟ་གཞུང་གི་ལས་གཞི་མང་པོ་ཅིག་སྤེལ་བསྡད་ཡོད་ས་རེད་པ། དེ་ཚོ་ཚང་མ་ལོ་མཚམས་བཞག་རེད་ཟེར། Local Project ཟེར་བ་ཨ་རིའི་ནང་ལོགས་ཀྱི་གཞུང་གི་ལས་གཞི་མང་པོ་ཅིག་དེ་ཚོ་ཚང་མ་སྒོ་བརྒྱབ་པ་རེད་ཟེར་བ། དེ་ནས་ཨ་རིའི་ནང་ལོགས་ལ་ད་གཞུང་གི་མ་དངུལ་འདི་ག་ལ་དཀའ་ངལ་ཅིག་འཕྲད་བྱས་སྒོ་བརྒྱབ་པ་ཡིན་ནའི་ལས་ཟེར་བ། མུ་མཐུད་བྱས་ག་རེ་གང་ལས་ཀ་བྱེད་ཀྱི་རེད་ལབ་ཡིན་ན། གལ་ཆེ་དོན་ཆེན་ཟེར་བ། Must keep running ཡིན་གཅིག་མིན་གཅིག་འདི་ལས་ཀ་བྱེད་དགོས་པ། ལས་མི་དགོས་ཡོད་པ་རེད་པ། འདི་ག་རེ་འདུག་ལབ་ཡིན་ན་National Security Defense ཨ་རིའི་གཞུང་གི་བདེ་འཇགས་དང་དམག་ཡོད་རེད་པ། འདི་ཡིན་གཅིག་མིན་གཅིག་ཨ་ནི་ལས་ཀ་བྱེད་དགོས་རེད། སྒོ་རྒྱག་གི་མ་རེད་ཟེར། དམག་གི་ཨ་ནི་འདི་བྱས་རེད་པ། དེ་ནས་གསང་བ་ལས་ཁུངས་Intelligence ཟེར་བ། དེ་ནས་ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཡོད་རེད་པ། དམག་མི་དང་དེ་ཚོ་ལས་ཀ་མུ་མཐུད་བྱེད་ཀྱི་རེད་ཟེར་བ། དེ་ནས་ད་ཁྲིམས་དང་འབྲེལ་བ་དཔེ་ཆ་བཞག་ན་FBI ལས་དང་ཡོད་རེད་པ། ཨ་ནི་གསང་བ་ལས་ཁུངས་དང་དེ་ནས་ས་མཚམས་སྲུང་མཁན། ད་སྲིད་འཛིན་ཁྲོམ་གྱིས་ས་མཚམས་སྒོ་རྒྱག་གི་ཡིན་ལབ་ཡོད་རེད་པ། ཉི་མ་ཇོ་བྷའི་ཌེན་གྱིས་སྒོ་ཕྱེ་གི་ཡིན་ལབ། ད་སྒོ་བརྒྱབ་ཡིན་ལབ་དུས་དུས་ས་མཚམས་སྲུང་མཁན་དེ་ཚོ་ད་ལྟ་ལས་ཀ་བྱེད་བསྡད་ཡོད་རེད་ཟེར། ཨ་ནི་དེ་ནས་བཙོན་ཁང་ནང་ལ་ལྟ་རྟོག་བྱེད་མཁན་གྱི་དམག་མི་ཡོད་རེད་པ། དམག་མི་དང་ཉེན་རྟོག་པ་དེ་ཚོ་མུ་མཐུད་ལས་ཀ་བྱེད་རེད། གལ་སྲིད་མེད་པ་ཡིན་ན་བཙོན་པ་ཚང་མ་བྲོས་འགྲོ་གི་རེད་པ། འོ་འདི། དེ་ནས་Air Traffic Control ཟེར། ད་ལྟ་གནམ་ལ་འགྲོ་ཡས་ཀྱི་གནམ་གྲུ་མང་པོ་ཅིག་ཡར་འགྲོ་དུས་ཙམ་པས། འདི་གནམ་གྲུ་འགྲོ་དུས་ཙམ་པས་འདི་ལ་དོ་དམ་བྱེད་མཁན་ཡོད་རེད་པ། འོ་འདི་ཨ་ནི་ལས་ཀ་མུ་མཐུད་བྱེད་ཀྱི་རེད་ཟེར་རེད་པ། གལ་སྲིད་ཁོང་ཚོ་མེད་པ་ཡིན་ན་གནམ་གྲུ་གཅིག་ནས་གཅིག་འཕུར་འགྲོ་དུས་རྡུང་པོ་ཤོར་ཡས་ཉེན་ཁ་ཡོད་རེད། འོ་འདི་Air Traffic ཟེར་གྱི་འདུག་ག་ང་ཚོ་ས་སྒང་ལ་ཡོད་པའི་ཡང་མོ་ཊ་དེ་ཚོ་ཡར་མར་འགྲོ་དུས་ཙམ་པས་འདི་ལ་ལྟ་རྟོག་བྱེད་མཁན་གྱི་ཉེན་རྟོག་པ་འདུག་ག་འོ་འདི་ནང་བཞིན་གནམ་ལ་ཡོད་ས་རེད་པ། དེ་ཨ་ནི་ལས་ཀ་བྱེད་ཀྱི་རེད། མུ་མཐུད་བྱེད། Social Security, Medicare and Medicaid ཟེར། ད་ ད་ལྟ་སོ་ཤལ་སི་ཀུ་རི་ཊི་ལབ་ཡོད་དོ། སྤྱི་ཚོགས་ཀྱི་བདེ་འཇགས་ཞིག་འདུག་འོ་འདི་མུ་མཐུད་བྱས་ལས་ཀ་བྱེད་ཀྱི་རེད་ཟེར་བ། དེ་ནས་ཨི་མར་ཇེན་སི་སར་ཝིས་ལ། ཨི་མར་ཇེན་སི་སར་ཝིས་ལབ་ན་ཨ་ནི་ཛ་དྲག་གི་ཨ་ནི་ཞབས་ཞུ་འབྱོར་བ། འོ་འདི་མུ་མཐུད་ལས་ཀ་བྱེད་ཀྱི་རེད་ཟེར། དཔེ་ཆ་བཞག་པ་ཡིན་ན་ཌི་ཛ་སི་ཊར་ཟེར་དུས་རང་བྱུང་ཁམས་ཀྱི་གནོད་འཚེ་འདྲ་མི་འདྲ་བྱུང་སྲིད་རེད་བ། ད་ལྟ་དམིགས་བསལ་ཨ་རི་གི་ས་ཆ་མང་པོ་ཅིག་ལ་ཆུ་ལོག་བརྒྱབ་ཡས་སོགས་ད་འདྲ་བྱེད་ཀྱི་འདུག་ག་རླུང་འཚུབ་བརྒྱབ། འོ་འདི་ཨ་ནི་དམིགས་བསལ་གྱི་མཚོ་འགྲམ་ལ་ཨ་ནི་བདེ་འཇགས་ཀོ་སི་ཊི་གཱཌ་ཟེར་དུས་སྲུང་སྐྱོབ་བྱེད་མཁན་དེ་ཚོའི་ལས་ཀ་བྱེད་ཀྱི་རེད་ཟེར་བ། འོ་འདི་ཨ་ནི་ད་ལྟ་གཞུང་གི་ཨ་ནི་ཨི་མར་ཇེན་སི་རེད་བ། ཛ་དྲག་གི་ལས་ཀ་བྱེད་མཁན་ཚང་མ་ནམ་རྒྱུན་ནང་བཞིན་ལས་ཀ་བྱེད་བསྡད་རེད། འདི་ལ་སེམས་ཁྲལ་དགོས་མ་རེད་ཟེར། གོང་དུ་ཞུས་ཚར་བ་ཨ་ནི་གལ་ཆེ་དོན་ཆེན་གྱི་ལས་གནས་དེ་ཚོའི་སྒང་མེད་དུ་མི་རུང་བའི་ཨ་ནི་ལས་བྱེད་དེ་ཚོ་མུ་མཐུད་བྱས་ལས་ཀ་བྱེད་བསྡད་ཡོད་རེད་ཟེར། རང་གནས་སོ་སོའི་སྒང་ལ་རེད་བ། ཡིན་ནའི་ལས་ཁོ་ཚོ་ལ་གླ་ཆ་ཡོད་མ་རེད་ཟེར་བ། ད་གཞན་པ་གི་གོང་དུ་ཞུས་ཚར་བ་ནང་བཞིན་ཨ་འདྲ་ལས་གཞི་སྤེལ་ཡས་དང་ཚན་རིག་བརྟག་དཔྱད་ཁང་དང་ཨ་ནི་སྤྱི་གླིང་དང་ཨ་ནི་འགྲེམས་སྟོན་ཁང་དང་ཨ་འདྲ་མང་པོ་ཅིག་ནང་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་རེད་བ། དེ་ཚོའི་གི་ལས་མི་ཚང་མ་ལོ་ནང་ལ་ལོག་བཏང་བ་རེད་ཟེར། ཁྲོམ་གྱིས་ཡིན་ནའི་མང་པོ་ཅིག་ཕུད་པ་རེད་ཟེར། གཞུང་ཞབས་པ་ཟེར་བ། གོ་ཝར་མེན་ཊི་ཨོ་ཕི་སར་མང་པོ་ཅིག་ཕུད་པ་རེད་ཨ་རིའི་གཞུང་ནས་རེད་བ། མི་མང་ལ་ག་རེ་གནོད་སྐྱོན་ཆེན་པོ་བྱུང་གི་རེད་ཞུས་པ་ཡིན་ན། ད་ཨ་རིའི་ནང་ལོགས་ལ་མི་མང་དེ་ཚོ་ལ་ག་རེ་དཀའ་ངལ་འཕྲད་རེད་ཟེར་བ། གཞུང་འདི་སྒོ་བརྒྱབ་ཡིན་ན་ལས་གནས་མང་པོ་ཅིག་སྒོ་རྒྱག་པ་རེད་བ། དཔེ་ཆ་བཞག་པ་ཡིན་ན་པཱ་སི་པོར་ཊི་དང་ཝི་ཟ་ཟེར་བ། ཐོངས་མཆན་འདི་ཁྱེད་རང་ད་ལུང་པ་གཞན་པ་འགྲོ་ཡ་དེ་ཚོ་ནམ་རྒྱུན་དུས་ཚོད་ཏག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 ་ཅིག་བྱེད་བསྡད་ཡོད་རེད་བ། ད་འདི་ལས་གནས་འདི་ག་ལ་ལས་ཀ་བྱེད་མཁན་མི་ཚང་མ་ལོ་ཕུད་དགོས་ཡ་ཕུད་ནང་ལོག་བཏང་བྱས་ར། ཁོ་ཚོ་ལས་ཀ་མེད་དུས་འདི་གཞུག་གུ་ལས་ད་གནས་སྐབས་རིང་ག་མཚམས་བཞག་ཡ་བྱུས་པ་འོ་འདི་བྱེད་དགོས་རེད་ཟེར་བ། ཨ་ནི་ཁྱེད་རང་ད་ལུང་པ་གཞན་པ་འགྲོ་ཡ་ཡིན་ནའི་འདྲ། རྒྱ་གར་ནས་ཨ་རི་འགྲོ་ཡ་ཡིན་ནའི་དེ་ཚོ་སོ་སོའི་ངོས་ནས་ཧ་གོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཟེར་བ། དེ་ནས་ཨ་ནི་ཊེག་སི་རི་ཕན་ཌི་ཟེར་གྱི་འདུག་ག་ད་ལྟ་ཨ་རིའི་ནང་ལོགས་ལ་མི་དེ་ཚོ་ལས་ཀ་མང་པོ་བྱས་བྱས་ཨ་ནི་སོ་སོ་ལ་ཁྲལ་དེ་རང་འཇགས་ཚུར་ལོག་ལེན་མི་འདུག་གས། ང་ཚོ་རྒྱ་གར་ནང་ལས་ཀམ་པ་ནི་དེ་བ་ལས་ཀ་བྱས་པ་ཡིན་ན། ཨ་ནི་ད་ལྟ་ཨིན་ཀམ་ཊེག་སི་རི་ཕན་ཌི་ལ་ལོ་གཅིག་ནང་ཐེངས་མ་གཅིག་བྱེད་ཀྱི་འདུག་ག་ཨ་རིའི་ནང་ལ་ཡོད་རེད་བ། འོ་འདི་བྱས་ལ་ཨ་ནི་ཚུར་རག་ཡ་འདི་གོ་ད་དུས་ཚོད་ཏག་ཏག་མ་རག་ཡ་བྱུས་པ་འོ་འདི་ཆགས་རེད་ཟེར་བ། འོ་འདུག་བྱས་ཨ་ནི་ལྷོད་ལྷོད་ཆགས་ཡ་བྱུས་པ་འོ་འདི་ཆགས་རེད་ཟེར། ད་འདི་ནང་ལས་ཀ་བྱེད་མཁན་མེད་དུས་ཚང་མ་དགའ་གི་རེད་བ། འོ་འདི་བྱས་རེད་བ། ཨ་ནི་permit and license ལབ་འདུག་ག་ཆོག་མཆན་རག་ཡ་ད་ཁྱེད་རང་ལའི་སེན་སི་ལབ་ནས་ལས་ཀ་བྱེད་ཆོག་པའི་ཆོག་མཆན་ཤོག་གུ་ཅིག་རག་ཡ་བྱུང་མ་རེད་པས། འོ་འདི་དགའ་གི་རེད་ཟེར། དཔེ་ཆ་བཞག་པ་ཡིན་ན་ཨ་རིའི་ནང་ལོགས་ཟ་ཁང་ཟེར་མིན་ནས་ལའི་སེན་སི་ལབ་འདུག་གོ་རེད་བ། ལག་འཁྱེར་དེ་ཀོ་མར་ཤལ་ཚོང་དང་འབྲེལ་བའི་དེ་ལག་འཁྱེར་དེ་ཚོ་རག་ཡ་ལ་ཨ་ནི་གཞུག་གུ་ལེན་རེད་ཟེར་བ། ཁ་ཆེ་ལ་ད་གཞུང་འདི་ད་ལྟ་ལས་ཀ་བྱེད་དགོས་མ་རེད་བ། འོ་འདི་ཨ་ནི་མི་སེར་ལ་ཡང་བརྡབ་གསིག་ཆེན་པོ་འགྲོ་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ཟེར་བ། ཨ་ནི་དེ་ནས་ད་གཞུང་གི་ལས་ཀ་བྱེད་མཁན་ཚོ་གོང་དུ་ཞུས་ཚར་བ་ནང་བཞིན་མང་པོ་ཅིག་ཨ་ནི་སྒོ་བརྒྱབ་དུས་ཁོ་རང་ཚོ་ལས་མེད་ཆགས་ཡ་བྱས། པེ་ཤག་མ་ཡ་བྱས་ར། པེ་ཤག་མེད་ན་ཨ་ནི་པེ་བིལ་ཟེར་དོ། ཨ་རིའི་ནང་ལོགས་ལ་ད་ང་ཚོ་སུ་ཡིན་པའི་ནས་ལས་སོ་སོ་ཟླ་བ་ཟླ་བ་ཁང་གླ་སྤྲད་ཡོད་རེད། བིལ་ཟེར་ར། འོ་འདི་ཨ་ནི་སྤྲད་མ་ཐུབ་ཡ་ཅིག་དཀའ་ངལ་འཕྲད་རེད་བ། འོ་འདི་གལ་སྲིད་སྔོན་མ་སོ་སོ་དངུལ་འདི་བསགས་ཡོད་པ་ཡིན་ན་སོ་སོ་ལས་མེད་ཆགས་ནས་ད་སྔོན་མ་དངུལ་བསགས་རྒྱུ་དེ་བེད་སྤྱོད་ར་འཇོག་རེད་བ། ཡང་འདི་ཁ་གསབ་བྱེད་ཐུབ་རེད་བ། ཡིན་ནའི་ལས་ཧོབ་ད་ག་ལས་ཀ་མེད་ཆགས། ད་ལྟ་ཟླ་བ་པེ་ཤག་སྤྲད་མེད་ན་དཀའ་ངལ་ཆེན་པོ་ཞིག་འཕྲད་རེད་བ། འོ་འདི་བྱས་རེད་བ། ཨ་ནི་employee without pay ཟེར། ད་ཨེམ་པོ་ལོ་ཡི་དེ་ཚོ་ཨ་ནི་དངུལ་ལས་ཀ་བྱས་ནས་ལས་གླ་ཆ་སྤྲད་དགོས་མ་རེད་ཟེར། དཔེ་ཆ་བཞག་པ་ན་དེ་ཅིག་ཞུས་པ་ནང་བཞིན་གནམ་ལ་འགྲོ་མཁན་གྱི་གནམ་གྲུ་དེ་ཚོ་ཡར་མར་འགྲོ་དུས་ཙམ་པས་ལྟ་མཁན་ཡོད་མ་རེད་པས། འགྲུལ་བཞུད་བྱེད་མཁན་འོ་འདི་ལས་གླ་ཆ་ཡོད་མ་རེད་ཟེར་བ། ས་མཚམས་སྲུང་མཁན་དེ་ཚོ་ལས་ཨ་ནི་དངུལ་ཡོད་མ་རེད། ད་ལྟའི་ཆ་ནས་རེད་བ། ཨ་རིའི་ནང་ལོགས་ལ་སྤྱི་གླིང་ཟེར་བ་པཱག་སྤུ་གུ་ཁྲིད་བྱས་རྩེད་མོ་རྩེ་གར་འགྲོ་ནའི་འདྲ། གཟའ་མཇུག་དེ་བ་སོ་སོ་འགྲེམས་སྟོན་ཁང་དེ་བ་ཕྱིན་བྱེད་ཀྱི་རེད་བ། དེ་ཚོ་ཨ་རིའི་གཞུང་གིས་དེ་ཚོ་ཚང་མ་སྒོ་རྒྱག་པ་རེད་ཟེར་བ། ཁོ་ལོ་སི་ལབ་འདུག་བ། བྱས་ཙང་ཨ་ནི་ཁྱེད་རང་གལ་སྲིད་ཕ་གིར་ཐེབས་ཡིན་ན་ད་ལྟ་སྤྱི་པའི་གི་ཨ་ནི་ས་ཆ་འདྲ་ཡོད་རེད་བ། འགྲེམས་སྟོན་ཁང་ཡིན་ནའི་འདྲ། སྤྱི་གླིང་ཡིན་ནའི་འདྲ། དེ་ཚོ་ཚང་མ་སྒོ་རྒྱག་པ་རེད་ཟེར་བ། དེ་ནས་ད་ལྟ་སོ་ཤལ་པོ་རོ་གྷ་རམ་ལབ་འདུག་བ། སྤྱི་ཚོགས་དང་འབྲེལ་བའི་ལས་རིམ་འདྲ་མང་པོ་ཞེ་པོ་ཅིག་འདུག་ག་དེ་ཚོ་ལ་ཡིན་ནའི་ལས་ཨ་ནི་སོ་ཤལ་སི་ཀུ་རི་ཊི་ལས་དེ་ཚོ་ཚང་མ་ལོ་རེད་བ། ཨ་ནི་ད་ལྟའི་ཆ་ནས་གཞུག་གུ་ལས་མ་ཟད་ཨ་ནི་ནམ་རྒྱུན་ཁྱེད་རང་སོ་ཤལ་སི་ཀུ་རི་ཊི་ལས་དེ་ཨ་ནི་སྐྱོབ་གསོ་ར་འདྲ་སྤྲད་ཡོད་ན་དེ་སྐྱོབ་གསོ་འགག་ཡ་བྱུང་བ་དེ་འདྲ་ཆགས་རེད་ཟེར། དེ་ནས་ད་ཁྱེད་རང་ནམ་རྒྱུན་ཁྲིམས་ཁང་ནང་འགྲོ་གནས་ཚུལ་སྡུག་ག་བྱས་ནས་འདྲ་ག་འདྲ་བྱས་མིན་ནས་ཁྲིམས་ཁང་ལ་འགྲོ་དགོས་ར། ཁྲིམས་ཁང་འགྲོ་ཡ་དེ་ཁྲིམས་ཁང་གི་ལས་ཀ་བྱས་དུས་ཐོག་དེ་བྱས་དེ་མེད་པ་ཆགས་རེད་ཟེར། དེ་ནས་དཔལ་འབྱོར་ཐོག་ནས་ག་རེ་དཀའ་ངལ་འཕྲད་འདུག་ལབ་ཡིན་ན། ད་ལྟ་ གཞུང་གི་ལས་ཀ་བྱེད་སའི་འཁྲིས་དེ་གཞུང་ཞབས་པ་དེ་ཚོས་ལས་ཁུངས་ཀྱི་འཁྲིས་དེ་བ་ཚོང་རྒྱབ་མཁན་གཉེར་མཁན་མང་པོ་ཡོད་རེད་བ། ད་གཞུང་གི་ལས་ཀ་བྱེད་མཁན་ཚང་མ་ལོ་ཕུད་པ་ཡིན་ནའི་ལས་འདྲ། གནས་སྐབས་རིང་ག་ཕུད་པ་ཡིན་ནའི་དངོས་གནས་ཕུད་པ་ཡིན་ནའི་ད་ཁོང་ཚོ་ནང་ལ་ལོག་འགྲོ་དུས་ཙམ་པས་ཨ་ནི་ཁ་ལག་ཟ་མཁན་ཡིན་ནའི་འདྲ། ནམ་རྒྱུན་གྱི་ལས་ཀ་ཅིག་བྱེད་བསྡད་མཁན་ཚོང་རྒྱག་ཡས་ཡོད་རེད་བ། དེ་མེད་པ་བྱས་རེད་ཟེར་རེད་བ། ཁོང་ཚོ་ལ་དཔལ་འབྱོར་ཐོག་ནས་ཨ་ནི་གྱོང་གུན་ཆེན་པོ་ཅིག་ཆགས་ཡོད་རེད་ཟེར་རེད་བ། ཨ་ནི་ཚོང་ཡིན་ནའི་ལས་དེ་ཚོ་ཚང་མ་ལོ་གཞུག་གུ་ད་ག་འདྲ་མ་འདྲ་ཚོང་དང་ཚང་མ་ལོ་གྱོང་གུན་ཚབས་ཆེན་ཅིག་ཕོག་ཡ་རེད་ཤག་ད་སྲིད་འཛིན་ཁྲོམ་གྱི་རེད་བ། སྲིད་འཛིན་ཁྲོམ་གྱི་གཞུང་བ་མི་ག་ཚོད་ཕུད་འདུག་ལབ་ཡིན་ན། ད་ད་ལྟའི་མ་དངུལ་དེའི་རྐྱེན་པས་ད་འབུམ་གསུམ་ཕུད་ཚར་བ་རེད་ཟེར། Federal Employees ཟེར་འདུག་ག་གཞུང་ཞབས་པ་འབུམ་གསུམ་ཕུད་ཚར་བ་རེད་ཟེར་བ། ཕུད་ཚར་བྱས་ཡིན་ན་ཁོང་ཚོ་ཁོ་རང་ཚོའི་ལས་གནས་ནས་ད་ཐོན་ཚར་བ་རེད་ཟེར་བ། ཕུད་ཡས་ཀྱི་བརྡ་ཐོ་འབྱོར། སོ་སོའི་ལས་གནས་ནས་མར་ཐོན་ཚང་མ་བྱས་རེད་ཟེར། འབུམ་གསུམ་ད་ས་ནས་ན། དེ་ནས་དང་བླངས་ཀྱི་ཨ་ནི་ཚོགས་པ་འདྲ་ཡོད་ཟེར་བ། སྡེ་ཚན་འདྲ། Voluntary Department ཟེར་འདུག་ག་དེའི་ནང་ལས་ཀ་བྱེད་མཁན་ད་གཞུང་ཞབས་པ་ག་ཚོད་འདུག་ལབ་ཡིན་ན་འབུམ་གཅིག་དང་54000། དེ་ཚོ་ཚང་མ་ལ་དགོངས་པ་ཞུས་པ་རེད་ཟེར་བ། ཨ་ནི་དེ་ནས་Department of Education ཟེར་བ། ཤེས་ཡོན་སྡེ་ཚན་ཡོད་རེད་བ། སྡེ་ཚན་དེ་ནང་ལས་ཀ་བྱེད་མཁན་4000་ཡོད་ཟེར་བ། 2000་ཉུང་བཏང་བ་རེད་ཟེར། ཕྱེད་ཀ་ཉུང་བཏང་ཤག་དེ་ནས་ད་National Auction and ད་ལྟ་ཨ་རིའི་གཞུང་གི་མཚོ་ཡོད་པ། རྒྱ་མཚོ་དང་འབྲེལ་བའི་ལས་ཀ་བྱེད་མཁན་ཡོད་རེད་པ། དེ་ཚོ་ལ་མི་880་ཕུད་པ་རེད་ཟེར་རེད་པ། དེ་ནང་ག་རེ་ཚུད་འདུག་ལབ་ན། Engineering Scientist ཚན་རིག་པ་དང་ད་ཨིན་ཇི་ནི་རིང་ཡོད་རེད་པ། དེ་ཚོ་ཨ་ནི་མང་པོ་ཅིག་ཕུད་པ་རེད་ཟེར། ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་རེད་པ། United States Digital Service ད་ལྟ་digital ཟེར་བ་འཕྲུལ་ཆས་དང་འབྲེལ་བ་མ་རེད་པས། དེ་ཚོ་དང་འབྲེལ་བའི་ཨ་ནི་ལས་ཀ་བྱེད་མཁན་མང་པོ་ཅིག་ཕུད་པ་རེད་ཟེར། གྲངས་ཀ་དེ་གས་བཤད་མི་འདུག་རེད་པ། དེ་ནས་ཁྲིམས་དང་འབྲེལ་བ་རེད་པ། ཁྲིམས་ཞིབ་ལྷན་ཁང་ཟེར་མ་རེད་པས། ཁྲིམས་དང་འབྲེལ་བའི་ཨ་ནི་མི་མང་པོ་ཞེ་པོ་ཅིག་ཕུད་པ་རེད་ཟེར། ཤག་ཁོ་རང་ཚོ་ད་ལྟ་ཨ་རི་གི་ཨ་ནི་གནས་སྐབས་ཀྱི་གཞུང་དེ་སྒོ་བརྒྱབ་བྱས་མི་མང་པོ་ཞེ་པོ་ཅིག་ཕུད་འདུག་ཕུད་རྒྱུ་དེ་ཚོ་ནི་གཞུང་ཞབས་པ་དང་ཚན་རིག་པ་དང་ཨིན་ཇི་ནི་རིང་དང་ཞེད་སྣང་ཚ་པོ་འདྲ་རེད་ཤག་རེད་པ། སློབ་སྦྱོང་འཚོལ་སྐྱོར་འདྲ་མི་རེད་ཤག་ཨ་ནི་འདྲ་རེད་ཤག་ད་མི་བ་ལས་ཀ་བྱས་བསྡད་ན་ག་དུས་ཕུད་ནའི་ག་དུས་འགྲོ་ཡ་རེད་པ། ད་སོ་སོ་སོ་སྦྱིན་བདག་བྱེད་ཐུབ་ན་ཨ་ནི་སྐྱིད་ཤོས་དེ་མ་རེད་པས། འོ་འདྲ་རེད་ཤག་ཨ་རི་དང་འབྲེལ་བའི་གསར་འགྱུར་ཞེད་སྣང་ཚ་པོ་དེ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ན། རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་མང་པོ་ཅིག་གིས་མཁྱེན་ཡོད་ཀྱི་རེད་པ། ད་དེ་ག་རེ་འདུག་ལབ་ན། རྒྱ་ནག་གི་དམར་ཤོག་ཚོགས་པ་ཡོད་རེད་པ། དམར་ཤོག་ཚོགས་པས་ཨ་ནི་རྒྱལ་སྤྱིའི་གི་ཨ་ནི་སྡེ་ཚན་ཞིག་འདུག་རེད་པ། དེ་ཨིན་སྐད་ནང་ག་རེ་ཞུ་འདུག་ལབ་ན། International Department། དེ་རྒྱལ་སྤྱིའི་གི་སྡེ་ཚན་དེའི་སྒང་ལ་འགན་འཁྱེར་མཁན་ཅིག་ཡོད་མ་རེད་པས། འགོ་འཛིན་ལབ་རེད་པ། འགན་འཁྱེར་མཁན་དེ་བརྗེ་པོ་བརྒྱབ་པ་རེད་ཟེར་བ། སུ་བརྗེ་པོ་བརྒྱབ་འདུག་དེ་རིང་གི་ལེ་ཚན་འདི་ནང་གསན་རོགས་གནང་། ད་ལྟ་རྒྱལ་སྤྱིའི་གི་གསར་ཁང་CNNནང་སྤེལ་བ་གནས་ཚུལ་ལྟར་ན་རེད་པ། སྤྱི་ཟླ་9པའི་ཚེས་པ་30ནང་བྱུང་པའི་གནས་ཚུལ་རེད་ཤག་ཨ་ནི་ཆུ་ཚོད་5དང་སྐར་མ་30གི་གནས་ཚུལ་རེད་པ། ཨ་ནི་ད་དེ་ག་རེ་བྱས་འདུག་ཞུས་པ་ཡིན་ན། ད་ལྟ་རྒྱ་ནག་དམར་པོའི་གཞུང་ཡོད་རེད་པ། Communist Party ནང་ལོགས་ལ་ཨ་ནི་unexpected ཟེར་འདུག་ག་བསམ་པའི་ཡུལ་ལས་མེད་སྐྱོ་གི་གནས་ཚུལ་ཅིག་བྱུང་ཤག་ཟེར་བ། ད་འདི་ག་རེ་བྱས་འདུག་ལབ་ཡིན་ན། སྔོན་མ་ད་ཕྱི་སྲིད་ལྷན་ཁང་ཡུ་རོབ་སྡེ་ཚན་ཞིག་འདུག་རེད་པ། འོ་འདི་འགན་འཛིན་གྱི་མིང་ལ་ག་རེ་ཟེར་འདུག་ལབ། ལིའུ་ཧའེ་ཤིང་ཟེར། ལོ་62བྱས་པའི་ལིའུ་ཧའེ་ཤིང་ལབ་འདི་ཨ་ནི་ད་ལྟ་རྒྱལ་སྤྱིའི་གི་སྡེ་ཚན་འགན་འཛིན་བསྐོས་ཤག་ཟེར་བ། སྔོན་མ་གི་རྒྱལ་སྤྱིའི་སྡེ་ཚན་འདི་ཨ་ནི་སུ་རེད་འདུག་ཞུས་པ་ཡིན་ན། ལིའུ་ཅན་ཆའོ་ལབ་ལོ་61བྱས་སྐྱོ་ཞུ་རེད་འདུག་ཟེར་བ། ད་དེའི་ལིའུ་ཅན་ཆའོ་ལབ་དེའི་ཚབ་ལ་ཨ་ནི་ལིའུ་ཧའེ་ཤིང་ལབ་དེ་རྒྱལ་སྤྱིའི་སྡེ་ཚན་གྱི་འགན་འཛིན་བསྐོས་པ་རེད་ཟེར་བ། ཨ་ནི་ལིའུ་ཅན་ཆའོ་ལབ་དེ་ག་པར་ཕྱིན་པ་རེད་ཞུས་པ་ཡིན་ན། རང་ལོ་61ལ་སོན་པའི་ལིའུ་ཅན་ཆའོ་ལབ་འདུག་ག་མི་དེ་ཨ་ནི་ཁོ་རང་གི་གོ་གནས་ནས་དངོས་སུ་ཕུད་པ་རེད་ཟེར། སྒོ་རྒྱག་ག་ནས་དེ་2025སྤྱི་ཟླ་9པའི་ཚེས་པ་30ཉིན་ལ་རེད་པ། འོ་འདུག་བྱས། ད་ཁོ་རང་གང་སོང་ཆ་མེད་དུ་ཕྱིན་པ་རེད་ཟེར། ག་དུས་ཕྱིན་པ་རེད་ལབ་ཡིན་ན། སྤྱི་ཟླ་7པའི་གི་ཨ་ནི་དེ་ནས་མཐོང་ཡ་མེད་སྐྱོ་ཆགས་པ་རེད་ཟེར། ད་ཁོ་རང་སྤྱི་ཟླ་7པའི་ཟླ་མཇུག་ཟེར་བ་ཨ་ནི་སྤྱི་ཚོགས་ནང་མཐོང་ཡ་ཡོད་རེད་ཟེར། དེ་ནས་ཅེས་མཐོང་ཡ་མེད་སྐྱོ་ཆགས་པ་རེད། དེ་པར་བཞག་སྐྱོ་ཞིག་འདུག་ག་ལིའུ་ཅན་ཆའོ་ལབ་དེ་ཨ་ནི་སྔོན་མ་རེད་པ། ག་པར་ཕྱིན་འདུག་ལབ་ཡིན་ན། སིང་ག་པུར་ཅིག་ཕྱིན་ཤག་རེད་པ། སྐོར་སྐྱོད་བྱེད་ག་ཕྱིན་པ་རེད། ད་ཁོ་རང་ཨ་ནི་South Africa ལྷོ་ཨ་ཧྥི་རི་ཀ་ལ་ཕྱིན་ཤག་རེད་པ། ཨལ་ཇི་རི་ཡ་ལ་ཞུ་བ་འོ་དེ་ཕྱིན་ཤག་ཟེར་བ། དེ་ལ་ཕྱིན་རྗེས་སྐོར་སྐྱོད་བྱས་ཚར་བའི་རྗེས་སུ་ཕར་པེ་ཅིང་ལ་ལོག་ཕྱིན་པ་རེད་ཟེར། པེ་ཅིང་ལ་ལོག་ཚར་དུས་ཙམ་པས་ཨ་ནི་ཁོང་གང་སོང་ཆ་མེད་དུ་ཕྱིན་པ་རེད་ཟེར། ད་དཔོན་པོ་མཐོ་པོ་ཅིག་ཨ་ནི་བརླག་ཤག་ད་ ད་དཔོན་པོ་མཐོ་པོ་འདྲ་ཅིག་གོ་གནས་ནས་ཕྱིར་འབུད་བྱས་དང་གང་སོང་ཆ་མེད་ཕྱིན་ཡས་དེ་ཞི་ཅིན་ཕིང་གིས་ག་རེ་ལབ་འདུག་ལབ་ཡིན་ན། ལྐོག་ཟ་རུལ་སུངས་མེད་པ་བཟོ་གི་ཡོད་ལབ་ཀྱི་ཡོད་རེད་པ། རྒྱ་ནག་ནང་ལོགས་ལ། འོ་འདི་རྐྱེན་པས་ཡིན་ན་ཁོ་ལྐོག་ཟ་རུལ་སུངས་བྱས་ཙང་ཁོ་འཛིན་བཟུང་བྱས་དང་གང་སོང་ཆ་མེད་དུ་ཕྱིན་པ་རེད། ལས་གནས་ནས་ཕུད་པ་ཡིན་ཟེར་བྱས་ནས་གནས་ཚུལ་འདི་འདྲས་ཅིག་སྤེལ་ཤག་ད་ལྟ་གསར་ཁང་ནང་ལ། རྒྱ་མིའི་དཔོན་པོ་གནས་དབྱུང་བཏང་རྒྱུ་ཞིག་འདུག་ག་གོ་གནས་ནས་མར་ཕུད་རྒྱུ་ཞིག་ལིའུ་ཅན་ཁྲའོ་ལབ་དེ་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན་ན། སྤྱི་ལོ་1961སྤྱི་ཟླ་12པའི་ཚེས་23ལ་སྐྱེས་རྒྱུ་ཤག་རེད་པ། ཁོ་རང་སྐྱེས་ས་དེ་རྒྱ་ནག་ལ་ཡོད་པའི་ཏེ་ཧུའེ་ཇི་ལིང་ཞེས་པའི་མངའ་སྡེ་ཞིག་འདུག་ག་འོ་འདི་ལ་རེད་ཤག་རེད་པ། ཁོ་རང་སློབ་སྦྱོང་འདི་ག་པར་བྱས་འདུག་ལབ་ན་ད་ལྟ་པེ་ཅིང་ནང་ཡོད་པའི་དབྱིན་ཇི་སློབ་གྲྭ་ཞིག་འདུག་འོ་འདི་ནང་སློབ་སྦྱོང་བྱས་ཤག་ཟེར་བ། དབྱིན་ཇིའི་ཐོག་ནས། དེའི་རྗེས་ནས་ཁོ་རང་ཨ་ནི་ད་ལྟ་ཡུ་ཀེ་ཡོད་པ་དབྱིན་ཇི་ལུང་པའི་ནང་ཨོག་སི་ཕོར་ཌི་ཞེས་པའི་གཙུག་ལག་སློབ་གྲྭ་ཆེན་པོ་ཅིག་ཡོད་པ། འོ་འདི་ནང་ལ་ཨ་ནི་International Relationships ཟེར་འདུག་ག་རྒྱལ་སྤྱི་བར་གྱི་ཨ་ནི་འབྲེལ་ལམ་བཞག་སྟངས་ཅིག་ཡོད་མ་རེད་པས། འདི་ག་ལ་སློབ་སྦྱོང་བྱས་ཤག་ཟེར་བ། ད་ཁོ་རང་ཨོག་སི་ཕོར་ཌི་གཙུག་ལག་སློབ་གཉེར་ཁང་ལབ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པ། ཡ་དབྱིན་ཇི་ལུང་པའི་ནང་སློབ་གཉེར་ཁང་རྙིང་ཤོས་ཅིག་དང་སྐད་གྲགས་ཆེ་ཤོས་ཤིག་གོ་ལ་གྱོན་ཡོང་། འདི་ནང་སློབ་སྦྱོང་བྱས་རྗེས་རྒྱ་ནག་ལ་ཕར་ལོག་ཤག་རེད་པ། ལོག་ཚར་བའི་རྗེས་སུ་ཕྱི་འབྲེལ་ལས་ཁུངས་ཡོད་པ། Ministry of Foreign Affairs ཟེར་བ། ཕྱི་འབྲེལ་ལས་ཁུངས་ནང་ལ་སྐད་སྒྱུར་བྱས་ཤག་སྐད་སྒྱུར་བྱས་བྱས་རེད་པ། ཨ་ནི་ལས་ཀ་བྱས་བྱས་རྒྱུན་རིང་པོ་བསྡད་ཤག་ཟེར་བ། དེའི་རྗེས་ནས་ཨ་ནི་ཁོ་རང་ག་རེ་བྱས་འདུག་ལབ་ཡིན་ན། ད་ལྟ་Ambassador of Philippines ཟེར་འདུག་ཨིན་དོ་ནེ་ཤི་ཡ། ཨིན་དོ་ནེ་ཤི་ཡ་དང་ཧྥི་ལི་པིན་གྱི་སྐུ་ཚབ་ཟེར་མ་རེད་པས། དེ་འདྲས་བྱས་ཤག་2009ནས་བྱས་2014བར་དུ་རེད་པ། ཁོ་རང་International Head of the International Department ཟེར་བ། རྒྱལ་སྤྱིའི་ཚན་པའི་སྡེ་ཚན་ཅིག་ཡོད་རེད་པ། འོ་འདི་གི་དཔོན་པོ་མཐོ་ཤོས་དེ་བསྐོས་ཤག་རེད་པ། སྤྱི་ཟླ་6པའི་ཚེས་2ནས་2022ལ། ནས་ཁོ་རང་མཐོང་ཡས་མཐའ་མ་འདི་རེད་པ། ཨ་ནི་གོང་དུ་ཞུས་ཚར་བ་ནང་བཞིན་2025སྤྱི་ཟླ་7པའི་ནང་ལ་རེད་ཤག་ད་ཁོ་རང་འཇུ་ཡས་འདི་ཨ་ནི་འདི་རེད་ཟེར། ཟ་གོ་ཟ་ལྐོག་ཟ་རུལ་སུངས་བྱས་རེད་ཟེར་ལབ་ཡོད་འདུག་རེད་པ། ད་ཁོང་གི་ཚབ་ལ་ཨ་ནི་ལིའུ་ཧའེ་ཤིང་ལབ་ཅིག་བཞག་མི་འདུག་གས། ལིའུ་ཧའེ་ཤིང་ལབ་དེ་སུ་རེད་འདུག་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། ལིའུ་ཧའེ་ཤིང་ལབ་ཞིག་འདུག་ག་ད་ལྟ་རྒྱལ་སྤྱིའི་ལས་ཁུངས་ཀྱི་དཔོན་པོ་གསར་པ། འགན་འཛིན་གསར་པ་དེ་ཨ་ནི་ཁོ་བསྐོ་བཞག་བྱས་པ་ད་2025སྤྱི་ཟླ་9པའི་ཚེས་པ་30ལ། ཁོ་ག་འདྲ་འདུག་ལབ་ཡིན་ན། སྤྱི་ལོ་1963གྱི་སྤྱི་ཟླ་4པའི་ནང་ལ་སྐྱེས་རྒྱུ་ཤག་རེད་པ། པེ་ཅིང་ལ། པེ་ཅིང་རང་གི་མི་རེད་ཤག་དེ་ནས་ཁོ་རང་གི་སློབ་སྦྱོང་དེ་ཆབ་སྲིད་དང་འབྲེལ་ག་སློབ་སྦྱོང་བྱེད་རྒྱུ་རེད་ཤག་ཟེར་བ། སྤྱི་ལོ་1985ལོ་ལ་པེ་ཅིང་གི་Foreign Studies University ཟེར་འདུག་ག་པེ་ཅིང་ཕྱི་དོན་སློབ་ཆེན་ནས་སློབ་གྲྭ་མཐར་ཕྱིན་ཤག་ཟེར་བ། དེ་ནས་སྤྱི་ལོ་1987ནས་སྤྱི་ལོ་1988བར་དུ་ཨ་ནི་ད་ལྟ་International School of Public Administration in Paris ཟེར་འདུག་ད་ལྟ་ཧྥ་རན་སི་ལ་ཡོད་པའི་རྒྱལ་སྤྱིའི་གི་སློབ་གྲྭ་ཞིག་འདུག་རེད་པ། འོ་འདི་ནང་སློབ་སྦྱོང་བྱས་ཤག་ཟེར་བ། ལོ་གཅིག་རིང་གར་ད། དེ་ནས་སྤྱི་ལོ་1994ནས་སྤྱི་ལོ་1996བར་དུ་ག་རེ་བྱས་འདུག་ལབ་ཡིན་ན། ཧྥ་རན་སི་ལ་ཡང་བསྐྱར་ཨ་ནི་སློབ་སྦྱོང་བྱས་ཤག་ཟེར། National School of Administration ལབ་ཞིག་འདུག་སློབ་གྲྭ་ཞིག་འདུག་རེད་པ། འོ་འདི་ནང་ལ་སློབ་སྦྱོང་བྱས་ཤག་ཟེར་བ། དེ་ནས་རྒྱ་ནག་ལ་ཕར་ལོག་ཕྱིན་ཤག་ད་ཧྥ་རན་སི་ནས་ཕར་ལོག་རྗེས་ཕྱི་འབྲེལ་ལས་ཁུངས་ཡོད་རེད་པ། རྒྱ་མི་གི། འོ་འདི་ནང་ལ་ཨ་ནི་Ministry of Foreign Affairs ཟེར་བ། འདི་ནང་ལ་ཨ་ནི་སྐད་སྒྱུར་ཡོད་པ། སྐད་སྒྱུར་སྡེ་ཚན། Translation Department སྐད་སྒྱུར་སྡེ་ཚན་ལ་ཨ་ནི་ལས་ཀ་བྱས་ཤག་མི་དེ་རེད་པ། ལིའུ་ཧའེ་ཤིང་ལབ་དེ་ཧྥ་རན་སི་གི་ཨེམ་བྷེ་སི་གཞུང་ཚབ་ཡོད་རེད་པ། འོ་འདི་ནང་ལོགས་ཀྱི་ཨ་ནི་དྲུང་ཡིག་བྱས་ཤག་སྤྱི་ལོ་1998ནས་2001བར་དུ་རེད་པ། 2001ནས་2003བར་དུ་ཁོ་ག་རེ་བྱས་འདུག་ལབ་ཡིན་ན། ཨ་ནི་United Nations ཟེར་བ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ལས་ཀ་བྱས་ཤག་ཟེར་བ། རྒྱ་མི་གི་འདིར་ཤག་འོ་ད་སྐུ་ཚབ་བྱས་བྱས་རེད་པ། དེ་ནས་2009ནས་ཅིག་2012བར་དུ་ག་རེ་བྱས་འདུག་ལབ་ཡིན་ན། Chinese Embassy རེད་པ། ད་ལྟ་ཧྥ་རན་སི་ནང་ལོགས་ལ་ཡོད་པའི་རྒྱ་མིའི་གཞུང་ཚབ་ཡོད་རེད་པ། འོ་འདི་གི་ཨ་ནི་དཔོན་རིགས་མཐོ་ཤོས་དེ་བྱས་ཤག་ཟེར་བ། ལས་ཀ་དེ་ནས་2012ནས་2015བར་དུ་ཨ་ནི་Europe Department ཟེར་བ། ཨ་ནི་ཡོ་རོབ་ཀྱི་སྡེ་ཚན་ཅིག་ཡོད་རེད་པ། འོ་འདི་གི་ཨ་ནི་ཕྱི་སྲིད་ཀྱི་ཕྱི་འབྲེལ་གྱི་བློན་ཆེན་ཡོད་པ། འོ་འདི་བྱས་ཤག་རེད་པ། ཨ་ནི་2015ནས་2017བར་དུ་ཨ་ནི་Foreign Minister ཟེར་བ། ཕྱི་འབྲེལ་གྱི་བློན་ཆེན་ཡོད་པ། འོ་འདི་ཚབ། Assistant ལབ་ན་ཚབ་རེད་པ། འོ་འདི་བྱས་པ་རེད་ས། ད་ད་ལྟའི་ཆ་ནས་ཨ་ནི་སྤྱི་ཟླ་9པའི་ཚེས་པ་30ལ་རྒྱ་མི་དམར་ཤོག་གཞུང་གིས་ཁོ་འདི་བསྐོ་བཞག་བྱས་པ་རེད་ཟེར་བ། རྒྱལ་སྤྱིའི་གི་ཨ་ནི་སྡེ་ཚན་ཅིག་ཡོད་རེད་པ། International Department ཟེར་བ། འོ་འདི་འདྲས་ཀྱི་གནས་ཚུལ་ཅིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གསུམ་པ་འདི་ག་རེ་འདུག་ཞུས་པ་ཡིན་ན། ད་མདང་དགོང་དགོང་དག་གི་གནས་ཚུལ་སྤེལ་རྒྱུ་རེད་ཤག CNN དང་BBC དང་Reuters དང་ཚང་མ་ནང་ལོགས་རེད་པ། སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་ད་འདི་ཨབ་གྷ་ནི་སི་ཐན་དང་འབྲེལ་བ་ཡོད་རྒྱུ་ཅིག་རེད་ཤག་ ཨབ་གྷ་ནི་སི་ཐན་གྱི་ག་རེ་བྱས་འདུག་ལབ་ཡིན་ན། གཞུང་ད་ལྟ་ཟིན་བསྡད་མཁན་ཏཱ་ལི་བན་ལབ་ཡ་དེ་རེད་བ། ཏཱ་ལི་བན་ལབ་ཡ་དེ་ཨ་ནི་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་བཏང་ཚར་བ། ཨབ་གྷ་ནི་སི་ཐན་གྱི་གཞུང་དེ་ཟིན་ཚར་བ་ནས་བྱས། ད་ཡང་འགྱུར་བ་གསར་པ་ཞིག་བཏང་ཤག་ད་དེ་ག་རེ་འདུག་ལབ་ཡིན་ན། Total internet blackout། ཨིན་ཊར་ནེཊ་ཡོད་རེད་བ། དྲ་རྒྱ་དེ་ཨབ་གྷ་ནི་སི་ཐན་ཁྱོན་ཡོངས་ལ་མེད་པ་བཟོས་པ་རེད། བྷེ་ལེག་ཨའུཊ་ལབ་ན་ནག་རྐྱང་ཆགས་ཡ་བྱས་པ་མེད་པ་བཟོས་པ་རེད། ང་ཚོ་ཧོབ་ཏེ་ཁ་གློག་ཤི་སོང་ནག་རྐྱང་ཆགས་འདུག་བ། དེ་ནང་བཞིན་མི་ཚང་མ་ལོ་དྲ་རྒྱ་རེ་རྩེ་བྱས་ཡིན་ན་ལྷོད་ལྷོད་བྱས་སྐྱིད་པོ་བྱས་བསྡད་བསྡད་ཡོད། ད་ལྟ་དེ་རྦད་དེ་མེད་པ་བཟོས་པ་རེད། མདང་དགོང་གི་གནས་ཚུལ་རེད་ཤག་འདི་གསན་རོགས་གནང་། ད་ཏཱ་ལི་བན་གྱིས་ག་རེ་ཟེར་འདུག་ལབ་ཡིན་ན། དྲ་རྒྱ་ལབ་ཡ་དེ་ཡིན་ན་ཁོང་ཚོའི་ཆོས་དང་འགལ་བ་ཅིག་རེད་ཤག་ཟེར་བ། འོ་འདི་ཨ་ནི་དྲ་རྒྱའི་ནང་ལ་ད་མང་པོ་མཐོང་གི་རེད་བ། འཛམ་བུ་གླིང་སྐོར་མཐོང་གི་རེད་བ། འོ་འདི་རྐྱེན་པས་རེད་བ། ཨ་ནི་ཁྲིམས་དང་འགལ་འདུག་ཨ་ནི་འདི་མི་སུ་གང་ཅིག་གིས་ཨ་ནི་ཨབ་གྷ་ནི་སི་ཐན་ནང་ལོགས་ལ་བེད་སྤྱོད་བཏང་ཆོག་མ་རེད་ལབ་ཤག་ད་དྲ་རྒྱ་འདི་མེད་པ་ཆགས་རྒྱུ་འདི་མི་ག་ཚོད་ལ་གནོད་འཚེ་ཕོག་འདུག་ལབ་ཡིན་ན། ཨབ་གྷ་ནི་སི་ཐན་ནང་ཡོད་པའི་མི་ས་ཡ་43་ལ་ཨ་ནི་གནོད་འཚེ་ཆེན་པོ་ཞིག་ཕོག་པ་རེད་ཟེར་བ། ཁོང་ཚོ་ད་དྲ་རྒྱ་མེད་པ་ཆགས་འདིའི་སྒང་ལ་ག་རེ་བྱས་འདུག་ལབ་ཡིན་ན། ཁ་པར་ཡར་མར་བཏང་ཡ་ཞུ་བ། འོ་འདི་ལས་གནོད་སྐྱོན་ཆེན་པོ་ཞིག་ཕོག་ཤག་ཟེར་བ། གནོད་འཚེ། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚོགས་པ་ཞིག་འདུག་ར་བ། ཨབ་གྷ་ནི་སི་ཐན་ནང་ཡོད་རྒྱུ་དེ། ཨབ་གྷ་ནི་སི་ཐན་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་གཅིག་ཆགས་བསྡད་འདུག་བ། མི་གི་ད་ལུང་པ་ག་འདྲས་སྡུག་ཅག་ཡིན་ནའི་ལས་མི་ཁོ་རང་ཚོ་ཉི་མ་དཔོན་ག་རེ་རྒྱལ་པོ་དང་དེ་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ཐོ་རྒྱག་ཐུབ་ཡོད་ཟེར་བ། ཡག་པོ་རེད་བ། ཡང་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་གཅིག་ཡིན་དུས་ཙམ་པས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་ཨ་ནི་ཏཱ་ལི་བན་རེད་བ། གཞུང་ཟིན་བསྡད་མཁན་འདི་ལ་ད་ལྟ་རང་ཨ་ནི་དྲ་རྒྱ་འདི་གློད་དགོས་རེད་ཟེར་བ། དྲ་རྒྱ་འདི་དང་ཨ་ནི་ཁ་པར་ཡར་མར་བཏང་ཡ་ཞུ་བ་འདི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་འདྲས་ལབ་རེད་ཟེར། དེ་ག་ནང་བཞིན་ཨབ་གྷ་ནི་སི་ཐན་མི་བྱས་རེད་བ། ཨ་ནི་ད་ལྟ་ཕྱི་ལོགས་ཡོད་རྒྱུ། ཨབ་གྷ་ནི་སི་ཐན་ཕྱི་ལོགས་ཡོད་རྒྱུ་གི་མི་དེ་ཚོས་CNN་གསར་ཁང་ནང་ལོགས་ག་རེ་བཤད་འདུག་ལབ་ཡིན་ན། ཨབ་གྷ་ནི་སི་ཐན་ནང་ལོགས་ལ་སོ་སོའི་སྤུན་ཀྱག་དང་བཟའ་ཟླ་དང་ཨ་འདྲས་སྤུ་གུ་དང་དེ་ཚོ་ཡོད་རྒྱུ་ལ་ཁ་པར་བཏང་དུས་ཙམ་པས་ཁ་པར་ཁོ་རང་བཀྱག་མཁན་མི་འདུག་ར། འགྲོ་ཁོ་རང་མི་འདུག་ཨ་ལས་བཀྱག་མཁན་མ་རེད་ད། འགྲོ་ཁོ་རང་མི་འདུག་ཏུ་ཏུ་ཏུ་ལབ་བསྡད་བསྡད་འདུག་ཟེར། འོ་འདུག་བྱས་ནས་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་ཨབ་གྷ་ནི་སི་ཐན་ལ་ཡོད་པའི་མི་དེ་ཚོ། ད་ལྟ་མ་ཧ་མད་ཧ་ཏི་ཞེས་པའི་ལོ་30་བྱས་པའི་མི་ཞིག་འདུག་ར། ཁོ་ག་པར་བསྡད་འདུག་ལབ་ན། རྒྱ་གར་གྱི་གྲོང་ཁྱེར་རྒྱལ་ས་ལྟེ་གནས་ལྡི་ལི་ལ་བསྡད་བསྡད་ཤག་ལྡི་ལི་བསྡད་བསྡད་མཁན་དེ། ཁོས་ཨ་ནི་CNN་གསར་ཁང་ནང་ག་རེ་བཤད་འདུག་ལབ་ན། ཁོ་2019་ནས་བྱས་ལྡི་ལི་ལ་གནས་སྤོས་བྱས་པ་ཡིན་ཟེར་བ། གནས་སྤོས་བྱེད་དུས་ཙམ་པས་ཡིན་ན་དེ་རིང་ད་ལྟ། དེ་རིང་གསུངས་ར་ཁ་སང་རེད་བ། སྤྱི་ཟླ་9་པའི་ཚེས་པ་30་ལ་ཁ་པར་བཏང་བ་ཡིན་ནང་མི་ལ། ཨ་ནི་ཁ་པར་ཁྱོན་ནས་རང་འགྲོ་གི་མི་འདུག་ལབ་ཤག་བྱས་ཙང་ཁོ་རང་ཡིན་ན་ལས་སེམས་ནང་སེམས་འཚབ་ཆེན་པོ་ཞིག་འདུག་ག་རེ་བྱས་ལབ་ཡིན་ན། ཁོ་རང་ལྡི་ལི་ལ་བསྡད་ཡོད་རེད། ནང་མི་ཚང་མ་ཕ་གིའི་ཨབ་གྷ་ནི་སི་ཐན་ལ་ཡོད་རེད། འབྲེལ་བ་བྱེད་ཐུབ་ཀྱི་མ་རེད་བ། ཨ་ནི་སེམས་ནད་ཆེན་པོ་ཞིག་འདུག་ལབ་ཤག་དེ་ནས་དྲ་རྒྱ་གཅིག་པོ་མ་རེད་ཤག་རེད་བ། ཏཱ་ལི་བན་གྱིས་ག་རེ་བྱས་འདུག་ལབ་ཡིན་ན། ཨབ་གྷ་ནི་སི་ཐན་ནང་ལ་ཡོད་པའི་ཊི་ཝི་ཟེར་བ་གཟུགས་མཐོང་བརྙན་འཕྲིན་གྱི་ཨ་ནི་ལྟད་མོ་ལྟ་ཡ་ཡོད་རྒྱུ་ཏིས་ཏིས་ཡོད་ས་རེད་བ། ཡང་དེ་ཚོ་ཚང་མ་ལ་སྒོ་བརྒྱབ་རེད་ཟེར། ཤཊ་ཌའུན་ཟེར་དོ། ཊི་ཝི། དམིགས་བསལ་གྱི་གསར་འགོད་པ་འདྲ་ཡོད་ས་རེད་བ། མི་ཨབ་གྷ་ནི་སི་ཐན་ལ་གསར་འགྱུར་སྤེལ་མཁན་དེ་ཚོ་ཚང་མ་ལ་སྒོ་བརྒྱབ་པ་རེད་ཟེར་ཏཱ་ལི་བན་གྱིས་རེད་བ། ད་ལྟ་གསར་འགོད་པ་དེ་ཚོ་ག་རེ་དང་འབྲེལ་བ་འདུག་ལབ་ཡིན་ན། ཨབ་གྷ་ནི་སི་ཐན་ནང་ཡོད་རྒྱུ་གསར་འགོད་དེ་ཚོ་ད་ལྟ་ཧྥ་རན་སི་གི་ཨ་ནི་པི་རེ་སི་ལབ་ཞིག་འདུག་རེད་བ། རྒྱལ་སྤྱིའི་གི་གསར་ཁང་ཞིག་འདུག་འོ་འདི་སྒོ་བརྒྱབ་པ་རེད། འདི་ག་པར་འདུག་ལབ་ཡིན་ན། ཨབ་གྷ་ནི་སི་ཐན་ནང་ཡོད་པའི་གྲོང་ཁྱེར་ཀ་པུལ་ལབ་ཞིག་འདུག་འོ་འདི་ལ་ཡོད་རྒྱུ་ཚང་མ་སྒོ་བརྒྱབ་ཤག་ཡ་ད་ཏཱ་ལི་བན་ལབ་དེ་2021་གཞུང་ཟིན་འདུག་ཨ། ཡང་ཨབ་གྷ་ནི་སི་ཐན་ནང་ལ་ཞེད་སྣང་ཚ་རུ་ཚ་རུ་འགྲོ་གི་འདུག་ཨ། ཁོས་ག་རེ་བྱས་འདུག་ལབ་ན། ཊི་ཝི་ཟེར་བ་ལྟད་མོ་ལྟ་ཡ་མེད་པ་བཟོས་ཤག་དྲ་རྒྱ་མེད་པ་བཟོས་ཤག་ཁ་པར་ཕར་ཚུར་བཏང་ཡ་བྱས་པ་འོ་འདི་འདྲས་བཟོས་ཤག་མེད་པ་བཟོས་ཤག་རེད་བ། ད་མདོ་མཐུན་རབས་ཕར་ལོག་འགྲོ་ཡ་ཤག་ཁོང་ཚོ། ཁ་སང་དེ་བ་ཅིག་ལ་བུ་མོ་ཚང་མ་ལོ་སློབ་གྲྭ་འགྲོ་ཡ་མེད་སྐྱོ་བཟོས། ཨ་ནི་ཕྱི་ལོགས་ལ་སྐད་ཆ་བཤད་ཡ་མེད་སྐྱོ་བཟོས། དུག་ལོག་འདི་གོན་བྱས་གང་ནས་རྐུབ་བར་དུ་བཀབ་ཡ་འདི་རེད་བ། ཕྱི་ལོགས་ཕྱིན་པ་ཡིན་ནའི་ལས། སུ་གཅིག་པོ་འགྲོ་ཆོག་མི་འདུག་ག་ཡིན་གཅིག་མིན་གཅིག་ནང་མི་པ་ཕ་བཟོ་ཞིག་དང་ཁྱོ་ག་བཟོ་ཞིག་ཡིན་གཅིག་མིན་གཅིག་ཁྲིད་དགོས་རེད་ཟེར་བ། མི་ཚོགས་དཀྱིལ་ལ་སྐད་ཆ་བཤད་ཡ་ཡོད་མ་རེད་ཟེར། བུད་མེད་སྐད་དེ་སྡུག་ཅག་རེད་ཟེར་བ་སྒྲ་དེ། ཨ་ནི་དེ་ནས་ཟ་ཁང་ནང་འཛུལ་ཡ་མི་འདུག་ག་ཕྱི་ལོགས་ཚོང་ཁང་བཟོ་དང་ཚང་མ་ནང་འགྲོ་ཡ་མི་འདུག་ག་བུ་མོ་ལ་སློབ་གྲྭ་འགྲོ་ཡ་མེད་པ་བྱས་རེད་བ། འོ་འདྲ་ཤག་དེ་ནས་ཨབ་གྷ་ནི་སི་ཐན་གྱི་ཡིན་པའི་བུ་མོ་ཞིག་འདུག་རེད་བ། མོ་རང་སྔོན་མ་ཨབ་གྷན་ཡུ་ནི་ཝར་སི་ཊི་ལབ་ཞིག་འདུག་ཨབ་གྷན་གྱི་གཙུག་ལག་སློབ་གཉེར་ཁང་ཏཱ་ལི་བན་མ་སླེབས་གོང་སློབ་སྦྱོང་བྱེད་ཀྱི་ཡོད་ས། སློབ་སྦྱོང་བྱེད་དུས་ཙམ་པས་མོ་རང་གི་མ་འོངས་པ་ཅིག་བྱེད་འོ་བསམ་ཡས་ཀྱི་སེམས་ཤུགས་ཆེན་པོ་ཅིག་ཡོད་རེད་བ། འོ་འདི་ཡོད་ས་རེད་བ། ཡིན་ནའི་ལས་ད་ཏཱ་ལི་བན་2021་སླེབས་པ་ནས་བྱས་བུ་མོ་ཚང་མ་ལ་སློབ་གྲྭ་འགྲོ་མ་ཆོག་རྒྱུ་བཟོས་པ་ར། ད་མོ་རང་སློབ་གྲྭ་འགྲོ་མ་ཆོག་པ་ཡིན་ནའི་ལས་དྲ་རྒྱ་བརྒྱུད་བྱས་རེད་བ། སློབ་སྦྱོང་བྱེད་ཀྱི་ཡོད་ལབ་ཟེར་བ། སློབ་སྦྱོང་ག་རེ་བྱེད་འདུག་ལབ་ན། མིཌ་ཝའིཕ་ན་ཟེར། ད་འདི་ག་རེ་འདུག་ལབ་ན་སྐྱེ་གཡོག་རྒྱུག་མཁན་ཡོད་པ། བུད་མེད་འདྲ་སྤུ་གུ་སྐྱེ་དུས་ཙམ་པས་སྲོག་ལ་ཉེན་ཁ་ཡོད་རེད་བ། དུས་ལས་ཀ་བྱེད་མཁན་མང་པོ་དགོས་རེད་བ། ཨ་འདྲས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད་ས། ད་དེ་མེད་པ་ཆགས་སོང་ལབ་སོང་། ད་མོ་རང་གི་མི་ཚེ་ནང་དམིགས་ཡུལ་ཏོག་ཙམ་ཅིག་སྐྱོ་ཆུ་བ། ང་ཚོ་ནང་འུ་ནང་ལ་ མེ་བཙའ་ཆུང་ཆུང་ཅིག་ཡོད་རེད་ད། འོ་དེ་མེད་པ་ཆགས་སོང་ཟེར། ད་འཛམ་བུ་གླིང་འདི་ག་བསྡད་ན་ཆོག་ག་རེད་ལབ་ཡ་ཅིག་རེད་པ། འོ་དེ་འདྲའི་གི་སྙིང་རྗེ་སེམས་སྐྱོ་ཡ་གི་གནས་ཚུལ་མང་པོ་ཞིག་འདུག་ཞུ་ཡ་ཡིན། ང་ཚོ་དངོས་གནས་བོད་པའི་བུ་མོ་སྐྱིད་པོ་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ག་རེ་འདུག་ཞུས་པ་ཡིན་ན་ཟེར་བ། རྒྱ་ནག་གཞུང་གིས་ག་རེ་བྱས་འདུག་ལབ་ཡིན་ན། ད་ལྟ་མཱན་མར་ལབ་ཡ་ཅིག་རེད་པ། འབར་མ་གི་ཨ་ནི་ཁུག་ཀྱོག་ལུང་ཁུག་དེ་བ་ལ་རྒྱ་མིའི་གི་ཨ་ནི་ཚོགས་པ་ཞིག་འདུག་རེད་པ། ཚོགས་པ་དེ་ཚོས་མི་འདི་འཇུས་བྱས་ཁ་པར་ནང་ནས་མགོ་སྐོར་བཏང་བྱས་ལས་ཀ་སྤྲད་འོ་ལབ་བྱས་རེད་པ། མེ་མདས་སྐྲག་འཕེན་ཟིན་འདུག་ཡ། རྒྱ་སྐད་ནང་འོ་འདིར་ཤག་ཁ་པར་ནང་ལ་གླ་ཆ་ཆེན་པོ་སྤྲད་འོ། ཁྱོད་རང་ཤོག་ལབ་ནས་ཨ་ནི་ཕ་གིར་སླེབས་སོང་ན་ཁོ་ཚོ་ཕ་གིར་འཇུས་བྱས་རེད་པ། འཇུས་བྱས་ཁང་པ་ཅིག་ནང་བཞག་བྱས་ཨ་ནི་ཁ་པར་བཏང་བཅུག་ཨ་ནི་མགོ་སྐོར་བཏང་བཅུག་གལ་སྲིད་མགོ་སྐོར་བཏང་མ་ཐུབ་ཡིན་ན། འོ་ཡ། ཨ་ནི་ཁྱེད་རང་གློག་བཙུགས་ཡས་སུ་དང་ཉེས་རྡུང་བཏང་ཡས་སུ་དང་ཨ་ནི་རྦད་དེ་ཆུ་སོ་འདྲ་ནང་བླུགས་བྱས་རེད་པ། ཆུ་ཟེར་ནས་རྫབ་དོང་འདྲ་ནང་བླུགས་བྱས་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་ཡ། ཧང་སང་བཤད་ན་བཤད་མ་ཤེས་ཞིག་འདུག་འོ་འདི་གི་གཏེར་དཔོན་ཞོ་མར་པས། འགོ་ཁྲིད་མཁན་དེ་སུ་འདུག་ལབ་ན་རྒྱ་མི་རང་རེད་ཤག་རེད་པ། མེ་མདས་ས་ཆ་དེ་མཱན་མར་དང་འབར་མ་ནང་ཡོད་རེད་ད། ཡིན་ནའི་ལ་མགོ་སྐོར་བཏང་མཁན་ཚང་མ་ལོ་ད་རྒྱ་མི་རེད་འདུག་དེ་ནང་ལ་མགོ་སྐོར་ཐེབས་རྒྱུ་ཚང་མ་ལོ་རྒྱ་མི་ཡིན་འདྲ། སྙིང་རྗེ། སློབ་གྲྭ་ཆེན་མོ་ཐོན། ལས་ཀ་མ་རག་ནང་མི་ཤི་ཤེས་ད་ཁྱོད་སློབ་གྲྭ་ཆེན་མོ་ཐོན་ཐེ་ལས་ཀ་བྱེད་རག་མི་འདུག་ད་དུང་ལོ་30་40་སླེབས་ནས་ད་དུང་ཕ་མའི་ལག་པ་ཟས་བསྡད་ཡིན་པས་ཟེར། གནོན་ཤུགས་སྤྲད་ནས་རེད་པ། ཨ་ནི་དེ་ཚོ་ཅིག་ཁ་པར་ཞིག་སླེབས་དུས་ཙམ་པས་ཕ་ནས་ཁ་པར་ནང་སྐད་ཆ་སྙན་པོ་བཤད་རེད་པ། ཨོ་ངས་ཁྱེད་རང་ཟླ་བ་གཅིག་ལ་རྒྱ་མི་10000་ལབ་ན་དེ་བ་100000་ཟེར་བ་དེ་འདྲས་སྤྲད་འོ་ལ་ཁ་ལག་ཡོད་རེད། བསྡད་ས་ཡོད་རེད། ལས་ཀ་ལས་སླ་པོ་ཡོད་རེད་ཟེར། མི་དེ་ཚོ་ཡིད་ཆེས་བྱས་འགྲོ་བཞག་འདུག་འགྲོ་བཞག་དུས་ཙམ་པས་འོ་ཡ་ཕ་གིར་སླེབས་ད་ཨ་ནི་སྡུག་པོ་བཏང་བྱས་སྡུག་པོ་བཏང་བྱས་སྡུག་པོ་བཏང་། ཁ་པར་ནང་ལོགས་ལ་སི་ཀེམ་ཟེར་བ། མགོ་སྐོར་བཏང་མ་ཐུབ་ཡིན་ན་ད། ངས་ཁྱེད་རང་སྐད་བཤད་བྱས་ཨ་ནི་མགོ་སྐོར་བཏང་མ་ཐུབ་ཡིན་ན་དེར་སྡུག་པོ་ཞེ་པོ་ཅིག་བཏང་གི་འདུག་ག་ཡང་། འོ་དེ་འདྲ་གི་གནས་ཚུལ་དེ་ཨ་ནི་ཁ་སང་ཉི་མ་ནས་བྱུང་བསྡད་འདུག་ག་རྒྱ་མི་ལྟད་མོ་འཁྲབ་མཁན་འདྲ་ཕ་གི་ལ་འཇུས་ཚུར་སླེབས་ཐུབ། ཨ་ནི་མི་སེར་དཀྱུས་མ་ནི་སླེབས་ཐུབ་མ་རེད་པ། ད་རྒྱུ་ནོར་ཡོད་མ་རེད་རེད་པ། ཁོང་ཚོས་གལ་སྲིད་ནང་མི་དགོས་ཡོད་པ་ཡིན་ན། སོ་སོའི་སྤུ་གུ་དེ་དགོས་ཡོད་པ་ཡིན་ན་ཨ་ནི་རྒྱ་མིའི་སྒོར་མོ་50000་10000་འདྲ་ཁྱེར་ཤོག་ཟེར་འདུག་ག་ཡང་། འོ་འདྲ་བྱས་བྱས་རེད་པ། ད་ད་ལྟ་རྒྱ་ནག་གཞུང་གིས་ག་རེ་བྱས་འདུག་ལབ་ཡིན་ན་ཁ་སང་དེའི་ནང་མི་ཅིག་འདུག་ཁོང་ཚོ། རྐུ་མ་རྒྱབ་མཁན། རྐུ་མ་རྒྱབ་མཁན་ཟེར་བ་འདི་གཏེར་དཔོན་ཞོར་བ་ཇག་ཚང་འདི་ཨ་ནི་མི་11་འདུག་ར། མི་11་ཚང་མ་ལོ་འདི་རེད་ས། ནང་མི། པ་ཕ་ཨ་མ་སྤུ་གུ་སྤུན་ཀྱག་ཡོད་པ་དེ་འདྲས་ཀྱི་ཨ་ནི་ཚོང་རྒྱབ་བསྡད་མཁན་རེད་པ། མི་ཚོང་རྒྱབ་བྱས་མི་ལ་སྡུག་པོ་བཏང་བྱས་བུ་མོ་ཡིན་ནའི་ལས་བུ་མོ་འཇུས་བྱས་རེད་པ། ཨ་ནི་ལས་ཀ་ཞེད་སྣང་ཚ་པོ་འདྲ་བྱེད་བཅུག་གལ་སྲིད་ཁ་མ་ཉན་ན་ལག་པ་གཏུབ། རྐང་པ་གཏུབ། མིག་བཀོག་བཙུགས། ལྕེ་ལེ་གཏུབ། ཨ་ནི་གློག་བཙུགས། གཟུགས་པོར་ཞེད་སྣང་ཚ་པོ་ཞེ་པོ་བྱེད་འདུག་འོ་དེ་ཚོ་ས་ཡ་མང་པོ་བྱེ་བ་མང་པོ་ཚོང་རྒྱག་གི་རེད་ས། མགོ་སྐོར་བཏང་བྱས་རེད་པ། ཁ་པར་ནང་ལ་ཨོན་ལའིན་སི་ཀེམ་ཟེར་འདུག་དྲ་རྒྱ་ནང་ལ་ཨོ་ཁྱེད་རང་འདྲ་ཅིག་ཉོས་པ་ཡིན་ན་སྒོར་མོ་10000་རག་རེད་ས། རྔན་པ་རག་རེད་ས་ཅིག་ཡོད་པ། དེ་འདྲ་ཅིག་གེམ་བྷི་ལིང་ཟེར་འདུག་ཨ་ནི་བག་རྒྱབ་ཡ་འདྲ་ཡོད་པ། དྲ་རྒྱའི་བག་འདྲ་རྒྱབ་བྱས་འོ་དེ་འདྲས་ཀྱི་ཚོགས་པ་དེའི་གཏེར་དཔོན་དུ་འཇུས་བཞག་རྒྱ་ནག་གཞུང་གིས་རེད་པ། རྒྱ་ནག་གཞུང་གིས་འཇུས་བྱས་ཡིན་ན། དེ་ཚོ་ཚང་མ་ལོ་ཨ་ནི་སྲོག་ཁྲིམས་བཅད་རེད་ས། ཇག་ཚང་གཏོར་ཡས་ཀྱི་ལས་གཞི་ཞིག་སྤེལ་བསྡད་ཤག་ཞུ་ཡས་ཡིན། འོ་ཡ་གྲོགས་པོ་གྲོགས་མོ་ཚོ། ཨ་ནི་དེ་རིང་གི་གསར་འགྱུར་འདི་བརྒྱུད་བྱས་རེད་པ། གལ་སྲིད་ཁྱེད་རང་ཚོ་ལ་ཁ་པར་སླེབས་བྱས་ཨ་ནི་ལས་ཀ་ཞིག་སྤྲད་འོ་གླ་ཆ་མཐོ་པོ་སྤྲད་ལས་ཀ་གུ་ཡངས་པོ་ཡོད་རེད། སྐྱིད་པོ་ཡོད་རེད་ཟེར་འདྲ་ཡོད་ན་ཨ་ནི་མ་ཐད་ཟེར་བ་ཡིན་གཅིག་མིན་གཅིག་ཨ་ནི་པཱ་ལགས་ཨ་མ་ལགས་ཚོ་ཡིན་ནའི་ལས་སོ་སོའི་སྤུ་གུ་དེ་སློབ་གྲྭ་ཐོན་བྱས་ལས་ཀ་མ་རག་པ་ཡིན་ནའི་འདྲ། སོ་སོའི་འཁྲིས་ལ་བསྡད་ཡོད་ནའི་འདྲ། རྟག་པར་གནོན་ཤུགས་སྤྲད་མ་གནང་ཟེར་བ། ཨ་ནི་ད་སོ་སོའི་ངོས་ནས་སྤུ་གུ་དེ་ལ་གནོན་ཤུགས་སྤྲད་དང་མ་སྤྲད་སྤྲད་བྱས་ཨ་ནི་སྤུ་གུ་དེ་ལ་ཁ་པར་ཅིག་སླེབས་དུས་ཙམ་པས་ཨོ་ད་དངོས་གནས་ད་ཅིག་ལས་ཀ་པ་པ་མེད་ད་ནང་མི་དེ་ཚོ་ནི་ང་རྟག་པར་གཤེ་གཤེ་བཏང་བསྡད་འདུག་ད་ལ་དངོས་གནས་ལས་ཀ་གོ་སྐབས་ཡག་པོ་ཞིག་འདུག་བསམ་འགྲོ་བཞག་འདུག་ཁ་སང་ཉི་མ་ང་ཚོ་བོད་རིགས་ལས་འདི་མང་པོ་བྱུང་འདུག་བོད་ནང་ཡོད་རྒྱུ་རྒྱ་གར་ནང་ད་ཧ་གོ་མ་སོང་། དེ་ལ་མེན་ཏན་ནང་ཅིག་ཕྱིན་བྱས་རེད་པ། མེན་ཏན་ལ་འདིར་ཤ་འབར་མ་ལ་འདིར་ཤ་མཱན་མར་ཟེར་འདུག་རྒྱ་མིས་མེན་ཏན་ཟེར་འདུག་འོ་དེ་ཕྱིན་བྱས་རེད་པ། སྤུ་གུ་དེ་ཚོ་མཁལ་མ་བཀོག་ཡ་མིག་བཀོག་མེ་བཙའ་སྐོར་འཕྲོ་བརླག་བཏང་འདུག་དེ་ཚོ་ནི་བྱམས་སྙིང་རྗེ་ཞིག་དང་མི་འདུག་ད་དངོས་གནས་སྲིན་འབུ་རང་ཤ་སྲིན་འབུ་ལས་སྡུག་གི་ཡོད་ས་རེད། དངོས་གནས་སུམ་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་རེད་པ། འོ་འདིར་ཤ་ཨ་ནི་མགོ་སྐོར་བསླུ་བྲིད་བར་མ་ཐེབས་གནང་རོགས་གནང་ཟེར་བ། དེ་རིང་གི་གསར་འགྱུར་འདི་བརྒྱུད་བྱས་ཞུ་སྙིང་བྲོ་སོང་། ལགས་སོ། ཨ་ནི་དེ་རིང་རྒྱལ་སྤྱིའི་གསར་འགྱུར་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་ཞུའོ།